བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་རྒྱལ་ལོ་2147 རབ་གནས་ལྕགས་བྱི་ལོའི་བོད་ཟླ་3པ་ནག་པ་ཟླ་བའི་ཚེས་པ་19དང་ཕྱི་ལོ་2020ལོའི་ཟླ་བ་5པའི་ཚེས་11རེས་གཟའ་ཟླ་བའི་ཉིན་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་དཔལ་ལྡན་སྲིད་སྐྱོང་མཆོག་གིས་སྣེ་ལེན་ཁང་སྒོ་དབྱེ་ཟུར་འཇོག་ལ་གཟིགས་སྐོར་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ནས་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་ལས་དོན་སྤེལ་ཕྱོགས་ཐད་གོ་བསྡུར་ལྷུག་པོ་གནང་བའི་སྐོར། ཨ་རིའི་གྲོས་ཚོགས་གོང་མའི་ནང་བོད་དོན་རྒྱབ་སྐྱོར་གྱི་བསྐྱར་ཞིབ་ཁྲིམས་འཆར་གསར་པའི་ཐོག་གོ་བསྡུར་སྦྱང་བཤད་གནང་གཏན་འཁེལ་བའི་སྐོར། རྒྱ་གར་རྒྱལ་ཡོངས་སྒོ་རྒྱ་བསྡམས་པའི་སྐབས་བ་རོ་ཌ་མཐོ་སློབ་ཏུ་བསྐྱོད་བཞིན་པའི་བོད་རིགས་སློབ་མ་ཁག་རང་ཁྱིམ་དུ་ཕྱིར་ལོག་བྱ་རྒྱུའི་ལས་དོན་དང་འབྲེལ་བའི་བཅར་འདྲི་བཅས་ཞུ་རྒྱུ་ཡིན། གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ད་རིང་རེས་གཟའ་ཟླ་བའི་ཉིན་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་སྣེ་ལེན་ཁང་སྒོ་དབྱེ་ཟུར་འཇོག་ལ་གཟིགས་སྐོར་གནང་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ནས་རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་བྱུང་བའི་ཏོག་དབྱིབས་གཉན་རིམས་སྔོན་འགོག་ཆེད་ཕྱོགས་མཐའ་ནས་རྡ་ས་གངས་སྐྱིད་ལ་ཕེབས་མཁན་ལས་བྱེད་དང་དེའི་ནང་མི་རྣམས་རྡ་ས་ཉེ་འཁྲིས་སྣེ་ལེན་ཁང་དུ་ཉུང་མཐར་ཉིན་གྲངས་28རིང་སྒོ་དབྱེ་ཟུར་འཇོག་ལ་བཞུགས་གནང་གི་ཡོད་པ་རེད། དེར་བརྟེན་ད་ལྟའི་ཆར་སྒོ་དབྱེ་ཟུར་འཇོག་ཁང་དེར་ལས་བྱེད་དང་དེའི་ནང་མི་ཁག་ཅིག་ཡོད་མུས་ཡིན་པ་རེད། དེ་རིང་རེས་གཟའ་ཟླ་བའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ཤེས་རིག་དྲུང་ཆེ་ཀརྨ་སེང་གེ་ལགས། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཝུ་ཧན་ཀོ་ཝིཌ་19ལས་དོན་ཚོགས་ཆུང་གི་ཚོགས་མི་བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་བཅས་སྣེ་ལེན་ཁང་སྒོ་དབྱེ་ཟུར་འཇོག་ཁང་དེར་ཆེད་ཕེབས་ཀྱིས་གཟིགས་ཞིབ་གནང་ཡོད་པ་རེད། བདུན་ཕྲག་སྔོན་མའི་རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་བཀའ་ཤག་གི་ཚོགས་ཁང་དུ་དཔལ་ལྡན་སྲིད་སྐྱོང་མཆོག་དང་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་རྣམ་གཉིས་ཀྱིས་གཙོས། འཕྲོད་བསྟེན་ལས་ཁུངས་དང་ཕྱི་དྲིལ་ལས་ཁུངས། ནང་སྲིད་ལས་ཁུངས་སོ་སོའི་དྲུང་ཆེ་རྣམ་པ། གཞན་ཡང་བོད་མིའི་སྒྲིག་འཛུགས་ཝུ་ཧན་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་གི་ཚོགས་མི་རྣམས་ཚང་འཛོམས་ཀྱིས་བཙན་བྱོལ་བོད་མིའི་གཞིས་ཆགས་ཁག་དང་བོད་མི་གནས་སྡོད་ས་གནས་བཅས་སུ་ཏོག་དབྱིབས་གཉན་རིམས་སྔོན་འགོག་དང་འབྲེལ་བའི་ལས་དོན་སྤེལ་ཕྱོགས་ཐད་གོ་བསྡུར་ལྷུག་པོ་གནང་ཡོད་པ་རེད། ད་ག་ནང་བཞིན་ཚོགས་འདུའི་ཐོག་རྒྱ་གར་རྒྱལ་ཡོངས་སྒོ་རྒྱ་བསྡམས་པའི་རྐྱེན་གྱིས་རང་གནས་སུ་ཕྱིར་ཕེབས་མ་ཐུབ་པའི་བོད་པ་ཇི་ཙམ་ཡོད་པ་དང་། དེ་དག་འགྲུལ་བཞུད་ཐུབ་ཆེད་དྲ་ཐོག་བཀའ་འཁྲོལ་ཨི་པཱས་ཞུ་ཕྱོགས། གཞིས་ཆགས་སོ་སོའི་ནང་སྒོ་དབྱེ་ཟུར་འཇོག་གི་མཐུན་རྐྱེན་བསྐྲུན་ཕྱོགས། ད་བར་བོད་མི་ཇི་ཙམ་ལ་སེམས་ཁམས་སློབ་གསོ་གནང་ཡོད་སྐོར་སོགས་ཀྱི་ཐད་གོ་བསྡུར་སྦྱང་བཤད་གནང་ཡོད་པ་རེད། སྤྱིར་རེས་གཟའ་མིག་དམར་ནམ་ཡིན་ལ་དཔལ་ལྡན་སྲིད་སྐྱོང་མཆོག་དབུ་བཞུགས་ཐོག་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གི་དྲུང་ཆེ་དང་ལྷན་དུ་ཏོག་དབྱིབས་གཉན་རིམས་སྔོན་འགོག་གིས་གཙོས་ཛ་དྲག་ངལ་སེལ་ཇི་ལྟར་སྤེལ་དགོས་པ་སོགས་ཀྱི་ཐད་གོ་བསྡུར་གནང་བཞིན་ཡོད་པ་རེད། ཕྱོགས་མཚུངས་རེས་གཟའ་པ་སངས་ཉིན་ཏོག་དབྱིབས་གཉན་རིམས་སྔོན་འགོག་ལས་དོན་ཚོགས་ཆུང་དང་ལྷན་དུ་གོ་བསྡུར་གནང་རྒྱུའི་ལས་རིམ་ཞིག་གོ་སྒྲིག་གནང་བཞིན་ཡོད་པ་རེད། གོ་བསྡུར་གྱི་ལས་རིམ་དེ་ལྟ་བུ་བདུན་ཕྲག་དྲུག་གོང་ནས་འཚོགས་བཞིན་ཡོད་འདུག། རིང་མིན་ཕྱི་ཚེས་14ཉིན་ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནང་བོད་དོན་རྒྱབ་སྐྱོར་གྱི་བསྐྱར་ཞིབ་ཁྲིམས་འཆར་གསར་པ་2020ཞེས་པ་དེའི་ཐོག་གོ་བསྡུར་སྦྱང་བཤད་གནང་གཏན་འཁེལ་ཡོད་པ་རེད་འདུག། བོད་དོན་རྒྱབ་སྐྱོར་གྱི་བསྐྱར་ཞིབ་ཁྲིམས་འཆར་གསར་པ་འདི་བཞིན་འདི་ལོ་ཕྱི་ཟླ་དང་པོའི་ཚེས་28ཉིན་ཨ་རིའི་གྲོས་ཚོགས་འོག་མའི་ནང་ཚད་མཐོའི་མང་མོས་ཐོག་ནས་རྒྱབ་སྐྱོར་ཐོབ་ཡོད་པ་རེད། རྒྱ་གར་ནང་ཏོག་དབྱིབས་གཉན་རིམས་ཚོད་འཛིན་ཆེད་རྒྱལ་ཡོངས་སྒོ་རྒྱ་བསྡམས་པར་བརྟེན་གུ་ཇུ་རཱཏ་མངའ་སྡེ་བ་རོ་ཌ་གྲོང་ཁྱེར་ནང་མཐོ་སློབ་ཏུ་འགྲིམ་བཞིན་པའི་བོད་པའི་སློབ་མ་མང་པོ་ཞིག་རང་ཁྱིམ་དུ་ཕྱིར་ལོག་བྱ་རྒྱུར་དཀའ་ངལ་འཕྲད་ཡོད་པ་རེད་འདུག། ལྷག་པར་དུ་གྲོང་ཁྱེར་བ་རོ་ཌ་ནང་དུ་ཏོག་དབྱིབས་གཉན་རིམས་ཀྱི་ནད་པ་ཇེ་མང་དུ་འགྲོ་བཞིན་པར་བརྟེན། མཐོ་སློབ་ཀྱི་ཉལ་ཁང་རྣམས་ཏོག་དབྱིབས་གཉན་རིམས་ཕོག་པའི་ནད་པ་སྨན་བཅོས་བྱེད་ས་བཟོས་ནས་ཉེན་གཡོལ་ཆེད་བོད་རིགས་སློབ་མ་དེ་དག་ཉལ་ཁང་ནས་ཕྱིར་འདོན་དགོས་པ་གཞུང་གིས་བཀོད་ཁྱབ་བཏང་ཟིན་སྟབས། བོད་མིའི་སྒྲིག་འཛུགས་བཀའ་ཤག་གིས་བ་རོ་ཌ་ས་གནས་སློབ་ཕྲུག་ཚོགས་པའི་འབྲེལ་ཡོད་ལ་འབྲེལ་བ་གནང་ནས་སློབ་ཕྲུག་དེ་དག་རང་ཁྱིམ་དུ་བདེ་ཐང་ངང་ཕྱིར་ལོག་གནང་རྒྱུའི་ལས་དོན་སྤེལ་བཞིན་པ་རེད་འདུག། ལས་དོན་དེ་དང་འབྲེལ་ད་ལྟ་ས་གནས་རང་ནས་ཕྱག་ལས་གནང་བཞིན་པ་བ་རོ་ཌ་ས་གནས་གཞོན་ནུ་དང་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཙོ་ཕུན་ཚོགས་ཡེ་ཤེས་ལགས་སུ་བཅར་འདྲི་ཞུ་གི་ཡིན། ཕུན་ཚོགས་ལགས། ང་ཚོའི་ལས་རིམ་འདི་ནང་ཕེབས་པར་འཚམས་འདྲི་ཞུ་གི་ཡོད། ཐོག་མ་དེ་ལ་བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཕུན་ཚོགས་ལགས། རྩ་བའི་བ་རོ་ཌ་གྲོང་ཁྱེར་ནང་ལ་ཡང་སློབ་སྦྱོང་སྦྱངས་གནང་མཁན་བོད་རིགས་སློབ་མ་མང་ལོས་ཡོད་པ་དང་། ད་ལྟ་སློབ་མ་དེ་ཚོའི་ནང་ནས་ག་ཚོད་ཅིག་ས་གནས་སུ་ལྷག་ཡོད་པ་རེད། ད་ལྟ་བ་རོ་ཌ་ཁུལ་གྱི་མ་ཧཱ་ར་ཇ་ས་ཡ་ཇི་རའོ་ཡུ་ནི་ཝར་སི་ཊི་ནང་ལོགས་ལ་སློབ་གཉེར་བྱེད་བཞིན་པའི་སྤྱི་བཏང་གི་སློབ་ཕྲུག་གི་གྲངས་འབོར་དེ་100ལྷག་ཆགས་བསྡད་པ་རེད། དེའི་ནང་ལོགས་སྡེ་ཚན་འདྲ་ཅིག་ཞུས་པ་ཡིན་ན། ད་ལྟ་ཉེ་བའི་གཙུག་ལག་རབ་འབྱམས་པ་བེ་ཆི་ལར་སི་བྱེད་མཁན་སློབ་ཕྲུག་55གྲངས་བྱས། དེ་ག་ནང་བཞིན་གྱི་མ་སི་ཊར་སི་བྱེད་མཁན་གྱི་སློབ་ཕྲུག་གི་གྲངས་དེ་20རྩ་གྲངས་བྱས། དེ་རྗེས་ལ་ད་ལྟ་སྨན་གྱི་ཐོག་ལ་སློབ་སྦྱོང་བྱེད་མཁན་གྱི་ད་ལྟ་ཕར་མ་སི་སྒང་སློབ་སྦྱོང་བྱེད་མཁན་ཕྲུ་གུ་བདུན་ལྷག་བྱས། དེ་རྗེས་ལ་ད་ལྟ་ང་ཚོ་གི་དགེ་རྒན་གྱི་འོས་སྦྱོང་བྱས་རྗེས་ཨ་ནི་བི་ཨེཌ་དང་ཨེམ་ཨེཌ་དུ་སི་ཨ་ནི་སློབ་སྦྱོང་བྱེད་མཁན་གྱི་སློབ་ཕྲུག་གི་གྲངས་དེ་གསུམ་བྱས་རྗེས་ཁྱོན་བསྡོམས་ཀྱི་སློབ་ཕྲུག་གི་གྲངས་འབོར་དེ་100ལྷག་ཆགས་བསྡད་ཡོད། ལགས་སོ། ཕུན་ཚོགས་ལགས། ཨ་ནི་སློབ་མ་དེ་དག་རྒྱ་གར་གྱི་ས་གནས་ག་བ་ག་བ་ནས་ཡིན་པ་རེད། ལགས་འོང་། ད་ལྟ་དེ་རྒྱ་གར་དབུས་གཞུང་གིས་ད་ལྟ་ཕྱི་སྐྱོད་མི་ཆོག་པའི་ད་ལྟ་ལོག་ཌའུན་གྱི་བཀའ་རྒྱ་དེ་ཕེབས་རྗེས་ཨ་ནི་བྷ་རོ་ཌ་ལ་ཡ་ལྷག་བསྡད་པའི་བོད་ཀྱི་སློབ་ཕྲུག་84ཆགས་བསྡད་འདུག་སྤྱིར་བཏང་འདིའི་ནང་ལོགས་ནས་ཨ་ནི་བོད་ནས་ལེན་རྒྱུ་གི་སློབ་ཕྲུག་མང་ཤོས་ཆགས་བསྡད་འདུག་དེ་ག་ནང་བཞིན་གྱི་ཨུ་ཏར་ཁཱན་ནང་ལོགས་ལ་ཡོང་རྒྱུ་གི་སློབ་ཕྲུག་20གྲངས་བྱས། དེ་ག་ནང་བཞིན་གྱི་ཨ་རུ་ན་ཅལ་གྱི་ཨ་ནི་སློབ་ཕྲུག་20གྲངས་བྱས། དེ་ག་ནང་བཞིན་གྱི་ལྡི་ལི་བྱས། ཆ་ཏིས་གར་བྱས། ཨོ་ཌི་ཤ་བྱས། ཀར་ན་ཊ་ཀ་དུ་བྱས་བྱས་སློབ་ཕྲུག་ཨ་ནི་ཚང་མ་ད་ལྟ་མངའ་སྡེ་ལོགས་ཀ་ལོགས་ཀ་དུ་ཆགས་བསྡད་འདུག་ལབ་ཞུ་ཡ་ཡིན། དེ་ནས་སློབ་མ་དེ་དག་རང་ཁྱིམ་དུ་ཕྱིར་ལོག་གནང་རྒྱུའི་ལས་དོན་ཆེད་དཀའ་ངལ་གཙོ་བོ་དེ་ག་བ་ལ་འཕྲད་ཀྱི་ཡོད་པ་དང་། ཨ་ནི་དེ་དང་འབྲེལ་བོད་མིའི་སྒྲིག་འཛུགས་ལ་འབྲེལ་བ་ག་འདྲ་བྱས་ནས་ཞུས་པ་ཡིན། མཐུན་འགྱུར་ག་འདྲ་བྱས་ནས་གནང་སོང་། ལགས་འོང་། ད་ལྟ་ཐོག་མར་ལས་གཞི་འདི་འགོ་བརྩམས་སྟངས་དེ་འདུག་ཆགས་བསྡད་ཡོད་རེད། སྤྱིར་བཏང་ད་ལྟ་དེ་རྒྱ་གར་རྒྱལ་ཡོངས་ད་ལྟ་ལོག་ཌའུན་བྱས་རྗེས་ཟླ་བ་གཅིག་རིང་ལ་ད་ལྟ་ཡུ་ནི་ཝར་སི་ཊི་རང་གིས་མཐུན་རྐྱེན་བསྐྲུན་བྱས་སློབ་ཕྲུག་ཚང་མ་སོ་སོ་གི་བོད་སྡོད་ཁང་དང་བོད་མི་སྡོད་ཁང་དུ་བསྡད་པའི་གནས་སྟངས་ཆགས་བསྡད་ཡོད་རེད། ཡིན་པ་ནི་ལས་ད་ལྟ་ཉེ་ཆར་རང་ད་ལྟ་རྒྱ་གར་གྱི་མངའ་སྡེ་གཞུང་གིས་དུས་སུ་མར་བཀའ་རྒྱ་ཕེབས་རྗེས་གུ་ཇི་རཱཏ་ནང་ལོགས་ལ་ཡོང་རྒྱུ་གི་སློབ་ཕྲུག་རེད། ལས་མི་རེད། དེ་ག་ནང་བཞིན་གྱི་ཨ་ནི་གནས་སྐོར་བ་དེ་ཚོ་ཚང་མ་སོ་སོའི་གི་རང་ཁྱིམ་ལ་དུས་སུ་ལོག་ཡ་གི་བཀའ་རྒྱ་ཅིག་ཕེབས་ཡོང་དུས་ཙམ་པ་ལ་ཨ་ནི་ད་ལྟའི་ཆ་ལ་ང་ཚོ་བྷ་རོ་ཌ་ཁུལ་ལ་སློབ་ཕྲུག་ལྷག་བསྡད་པ་ཕྲུ་གུ་80གྲངས་དེ་ཨ་ནི་སོ་སོའི་རང་ཁྱིམ་ལ་ལོག་པ་ཡིན་ན་དུས་སུ་གི་ཨ་ནི་ནད་ཡམས་འགོས་ཡ་དང་གང་ཅིའི་བདེ་འཇགས་དང་གང་ཅིའི་ཐོག་ལ་དཀའ་ངལ་ཞིག་འཕྲད་རེད་བསམ་བྱས་ད་ལྟ་སློབ་ཕྲུག་མང་གིས་དུས་སུ་རེ་སྐུལ་ཞུས་པ་གཞིར་བཟུང་བྱས་ད་ལྟ་བྷ་རོ་ཌ་སློབ་ཕྲུག་མཐུན་ཚོགས་བརྒྱུད་བྱས་ཨ་ནི་ད་ལྟ་བོད་གཞུང་ཤེས་རིག་ལས་ཁུངས་ལ་ཡར་དུས་སུ་ནས་ཨ་ནི་རེ་སྐུལ་ཅིག་ཞུས་པ་རེད། ཡིན་པ་ནི་ལས་ད་ལྟ་རྒྱ་གར་གཞུང་གིས་ཁོ་རང་ཚོའི་ད་ལྟ་སྒྲིག་འཛུགས་སྒྲིག་གཞིའི་ནང་ལོགས་ལ་ད་ལྟ་ཨ་དྷར་ཀར་བརྒྱུད་བྱས་ཨ་ནི་ད་ལྟ་སོ་སོའི་གི་ཕར་རང་ཁྱིམ་ལ་ལོག་ཡ་གི་མ་གཏོགས་གཞན་པ་ཚང་མ་དུས་སུ་སྡེབ་གཅིག་ལ་དུས་སུ་ནས་མངའ་སྡེ་གཅིག་ནང་ལོགས་འགྲོ་ཡ་གི་དེ་དཀའ་ལས་ཁག་པོ་ཆགས་དུས་ཙམ་པ་ད་ལྟ་ང་ཚོ་བོད་གཞུང་ཤེས་རིག་ལས་ཁུངས་ཀྱི་ལམ་སྟོན་རེད། དེ་ག་ནང་བཞིན་གྱི་ཨ་ནི་ལྡི་ལི་ས་གནས་འགོ་འཛིན་གྱི་ལམ་སྟོན་འོག་ལ་ཨ་ནི་སློབ་ཕྲུག་ད་ལྟ་རུ་ཁག་དང་པོ་གཅིག་ད་ལྟ་དེ་བཏང་རྗེས་ཨུ་ཏར་ཁཱན་ནང་ལོགས་ལ་འབྱོར་རྗེས་ད་ལྟ་ཁོང་ཚོ་གོ་རི་མ་ཕི་ཁུལ་ལ་ད་ལྟ་མ་སུ་རི་བོད་ཁྱིམ་གྱི་གཟིགས་སྐྱོང་འོག་ལ་དུས་སུ་བསྡད་བསྡད་པའི་གནས་སྟངས་གཅིག་ཆགས་བསྡད་ཡོད་རེད་ལབ་ཞུ་ཡ་ཡིན། དེ་ཡང་ད་ལྟ་ང་ཚོ་སློབ་ཕྲུག་ཕར་ཚུར་བཏང་དུས་ཙམ་པ་ལ་ནི་བྷས་ཀྱི་རིན་པ་དེ་ད་ལྟ་ཕར་ཚུར་གཉིས་ཀ་གི་རིན་པ་དེ་སྤྲད་དགོས་དུས་ཙམ་པ་དེ་ཡང་ཆ་ཚང་ད་ལྟ་བོད་གཞུང་ཤེས་རིག་ལས་ཁུངས་བརྒྱུད་བྱས་སློབ་ཕྲུག་ཚང་མ་ལོག་ལ་ཡ་སོ་སོའི་གི་ཨ་ནི་ཕར་ཚུར་འགྲིམ་འགྲུལ་བྱེད་ཡ་གི་རིན་པ་ཆ་ཚང་ཞིག་གནང་བསྡད་ཡོད་རེད། དེ་ག་ནང་བཞིན་གྱི་ཨ་ནི་སོ་སོའི་གི་ཨ་ནི་ནང་ལོག་ཡ་གི་ཨ་ནི་ལམ་ཐག་ལ་དཔག་པའི་ཉི་མ་ཉི་མ་གི་ཨ་ནི་ཞོགས་ཀས་ཉིན་གུང་དགོང་དག་གི་དུས་ཚོད་བྱས་དུས་གསུམ་གྱི་དུས་ཚོད་ནས་ཨ་ནི་ཞལ་ལག་ཆ་ཚང་ཞིག་ཨ་ནི་མཐུན་འགྱུར་ཅིག་བོད་གཞུང་བརྒྱུད་ནས་གནང་བསྡད་ཡོད་རེད་ལབ་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ད་ལྟ་ང་ཚོ་ལ་དྭགས་ཁུལ་ལ་ཡ་འགྲོ་མཁན་གྱི་སློབ་ཕྲུག་རྐང་10གྲངས་ཆགས་བསྡད་ཡོད། དེ་ད་ལྟ་ཁོ་རང་ཚོ་ད་ལྟ་དེ་ལ་དྭགས་ཀྱི་ད་ལྟ་དེ་MP་འཇམ་དབྱངས་ཚེ་རིང་རྣམ་རྒྱལ་ཁོ་རང་གི་དུས་སུ་ཡར་ལེན་གྱི་འཆར་གཞི་ཅིག་ཡོད་དུས་ཙམ་པ་ལ་ཁོ་རང་ཚོ་ཡིན་པ་ནས་ལས་ད་ལྟ་བོད་གཞུང་གི་བརྒྱུད་ཀྱི་སློབ་ཕྲུག་མི་རེ་ངོ་རེ་ལ་ལམ་གྲོན་གྱི་ཆེད་དུ་སྒོར་མོ་5000 5000་དུས་སུ་གནང་བསྡད་པའི་གནས་སྟངས་ཅིག་ཆགས་བསྡད་འདུག་ལབ་ཞུ་ཡ་ཡིན། ལགས་སོ། ད་བར་སློབ་མ་ག་ཚོད་རང་ཁྱིམ་དུ་འབྱོར་ཡོད་པ་དང་ད་དུང་སློབ་མ་ག་ཚོད་ས་གནས་སུ་ལུས་ཡོད་པ་རེད། ད་ལྟའི་ཆ་ལ་ང་ཚོ་གི་དེ་ལྷག་བསྡད་པ་ནི་རུ་ཁག་བཞི་ཞིག་ལྷག་བསྡད་ཡོད། ཨ་རུ་ན་ཅལ་བྱས། དེ་ག་ནང་བཞིན་གྱི་ཧི་མ་ཅལ་བྱས། ལྡི་ལི་བྱས། ཆ་ཏིས་གར་བྱས། ཁོ་རང་ཚོ་བཞི་ཞིག་ལྷག་བསྡད་ཡོད་རེད། དེ་ད་ལྟ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་རེད། དེ་ག་ནང་བཞིན་གྱི་ལྡི་ལི་ས་གནས་འགོ་འཛིན་གྱི་ལམ་སྟོན་འོག་ལ་ཨ་ནི་རིམ་པས་དུས་སུ་ཉི་མ་གཉིས་གསུམ་ནང་ལོགས་དུས་སུ་བཏང་ཡས་ཀྱི་འཆར་གཞི་ཡོད་ལབ་ཞུ་ཡ་ཡིན། ད་ལྟ་ང་ཚོའི་ཕར་སླེབས་ཚར་བ་དེ་ད་ལྟ་མ་སུ་རི་ཁུལ་གྱི་ད་ལྟ་ཨུ་ཏར་ཁཱན་ནང་ལོགས་སློབ་ཕྲུག་29དེ་དུས་སུ་བདེ་བླག་ངང་ཕར་འབྱོར་བ་རེད་ལབ་ཞུ་ཡ་ཡིན། ལགས་སོ། ཕུན་ཚོགས་ལགས། ཨ་ནི་ང་རང་ཚོའི་ལས་རིམ་འདི་གི་དྲི་བ་མཐའ་མ་འདི་ཆགས་ཀྱི་ཡོད། དྲི་བ་མཐའ་མ་འདི་ག་རེ་ཟེར་ན། སློབ་མ་དེ་དག་སོ་སོའི་རང་ཁྱིམ་དུ་བདེ་ཐང་ངང་འབྱོར་རྒྱུའི་ཆེད་དུ་འབད་བརྩོན་ག་འདྲ་བྱས་ནས་གནང་གི་ཡོད། ལགས་འོང་། ང་ཚོ་ངོས་ནས་སློབ་ཕྲུག་གི་བདེ་འཇགས་དང་འཕྲོད་བསྟེན་དེ་གལ་ཆེ་ཤོས་ཤིག་བརྩིས་བསྡད་ཡོད། འོ་དེ་གཅིག་བྱས། ད་ནི་ང་ཚོ་གི་བྷས་ཌ་རའི་ཝར་རེད། དེ་ག་ནང་བཞིན་གྱི་ཀོན་ཌག་ཊར་རེད། དེ་ཚང་མ་ལ་མེ་ཌི་ཀལ་ཅེག་ཨབ་ཡག་པོ་བྱས་རེད། དེ་ག་ནང་བཞིན་གྱི་བྷས་སེ་ནི་ཊའི་ཛར་ཡག་པོ་བྱས་དང་། དམིགས་བསལ་གྱིས་ད་ལྟ་ང་ཚོ་སློབ་ཕྲུག་ཚང་མ་ད་ལྟ་ལམ་ཁ་ཉི་མ་གཉིས་གསུམ་བརྒྱུད་ནས་འགྲོ་དགོས་དུས་ཙམ་པ་ལ་ཁོང་ཚོ་ལ་ལག་ཤུབས་རེད། ཁ་རས་རེད། དེ་ག་ནང་བཞིན་གྱི་ལག་པ་བཀྲུ་ཡས་ཀྱི་ཧེན་སེ་ནི་ཊའི་ཛར་དེ་ཚོ་གང་ཅིའི་ཐོག་ལ་ནི་གང་མང་མང་ཞིག་མཁོ་སྒྲུབ་བྱས་ནས་ཁོང་ཚོ་ལ་བསྐུར་ཡ་རེད། དམིགས་བསལ་གྱིས་ད་ལྟ་ང་ཚོ་གི་ནམ་རྒྱུན་ཡིན་ན་སོ་སོ་གི་བྷས་དང་དེ་ཚོ་འགྲིམ་འགྲུལ་བྱེད་དུས་ཙམ་པ་ལ་ལྷོད་ལྷོད་བྱས་ནས་མར་དེ་བྱས་ཡོད་རེད། ཡིན་ནའི་ལས་ད་ད་ལྟའི་ཆ་ལ་ཡང་ནི་ནད་ཡམས་དེའི་རྐྱེན་བྱས་ནི་ང་ཚོ་གི་ཆབ་གསང་བཏང་ན་མ་གཏོགས་ཅིག་གི་གཞན་པ་སོ་སོ་གི་ནང་ལོགས་ལ་མར་མ་ཐོན་རོགས་ཞེས་བྱས་བྱས་ང་ཚོ་གི་ཆུ་རེད། དེ་ག་ནང་བཞིན་གྱི་བཟའ་ཆས་ཚང་མ་དུས་སུ་ནི་བྷས་ནང་ལོགས་ལ་གོ་སྒྲིག་བྱས་ནས་ཞུས་བཞག་ཡོད་ལབ་ཡ་དང་། དམིགས་བསལ་གྱིས་ད་ལྟ་ང་ཚོ་གི་ཕར་འགྲོ་དུས་ཙམ་པ་ལ་ང་ཚོ་གི་རྒྱུན་ལས་གཉིས་དུས་སུ་དམིགས་སུ་བཀར་བྱས་ནི་སློབ་ཕྲུག་ལ་ཡ་དུས་སུ་གལ་སྲིད་ན་བ་དང་འདྲ་འདྲ་བྱུང་མེད་ན་ལྟ་རྟོག་བྱེད་མཁན་རྒྱུན་ལས་དམིགས་སུ་བཀར་ནས་བཞག་ཡོད་ལབ་ནས་ཞུ་ཡ་ཡིན། ལགས་སོ། ཕུན་ཚོགས་ལགས། དེ་ནི་ང་ཚོ་ལས་རིམ་འདི་ནང་ཕེབས་པར་ཐུགས་རྗེ་ཆེ། སྐུ་གཟུགས་ཐུགས་ཅག་གནང་དགོས། ལགས་སོ། ཐུགས་རྗེ་ཆེ། བྷ་རོ་ཌ་ནས་རང་ཁྱིམ་དུ་བདེ་ཐང་ངང་འབྱོར་ཟིན་པའི་སློབ་མ་ཁག་ཅིག་གིས་རང་ཉིད་ཀྱི་ཉམས་མྱོང་སྐོར་ལ་འདི་ལྟར་གསུང་གི་འདུག། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསོད་ནམས་བདེ་སྐྱིད་ལབ་ཡོད། ང་བྷ་རོ་ཌ་མཐོ་སློབ་ནང་ལ་ཡ་ཨིན་ཇི་སྒང་ལ་སྦྱང་བཞིན་པའི་སློབ་མ་ཅིག་ཡིན། བྷ་རོ་ཌ་སྤུ་གུ་འདྲ་བོ་ཆ་བཞག་ན་ང་ཚོ་གི་བོད་པ་སྤུ་གུ་མང་པོ་ཅིག་ཨ་ནི་ཕར་སོ་སོ་ནང་ལ་ཡ་ལོག་མ་ཐུབ་པ་བྱས་དེ་འདྲ་བྱས་ནས་ང་ཚོ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་རེད། ཡིན་ན་ཡང་ད་ང་ཚོ་གི་སློབ་ཕྲུག་མཐུན་ཚོགས་བརྒྱུད་བྱས་ནས་ཨ་ནི་ང་ཚོ་གི་བོད་མིའི་སྒྲིག་འཛུགས་དང་ཨ་ནི་ང་ཚོ་གི་ བོད་ཁྱིམ་སློབ་གྲྭ་དེ་འདྲ་ལ་ཡ་འབྲེལ་བ་བྱེད་བྱས་ཨ་ནི་ང་ཚོ་ལ་དངོས་གནས་ཀྱི་ཁོང་ཚོ་གི་ལན་སྤྲད་ཡ་ཡིན་ནའི་རེད། ཁོ་རང་ཚོ་གི་ངོས་ནས་མཐུན་རྐྱེན་སྦྱར་ཡ་ཡིན་ནའི་རེད། དངོས་གནས་ཀྱི་དཔེ་ཟབ་ཞིང་རྒྱས་པ་གནང་འདུག་ངའི་མིང་ལ་བསྟན་འཛིན་བདེ་སྐྱིད། དབྱིན་ཇི་གི་སློབ་སྦྱོང་སྦྱང་བཞིན་པ་ཡིན། ཨ་ནི་ལོ་རིམ་དང་པོ། ཚུར་སླེབས་ཡ་གི་ཨ་ནི་ལམ་ཁ་གི་འགྲོ་སོང་དང་ཨ་ནི་ང་ཚོ་ཁ་ལག་ཟ་བ་ཨ་ནི་ཟས་དང་ང་ཚོ་གི་ཨ་ནི་འགྲོ་སོང་ཚང་མ་ཨ་ནི་འོ་དེ་ཚོ་བོད་བོད་མིའི་སྒྲིག་འཛུགས་ཀྱིས་ང་ཚོ་ལ་ཕྱག་རོགས་པ་ཡག་པོ་གནང་སོང་། དེ་སོང་ཙང་ང་ཚོ་བ་རོ་ཌ་སློབ་ཕྲུག་ཚང་མའི་ངོས་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡིན། ཨ་ནི་གཉིས་པ་དེ་ཨ་ནི་ང་ཚོ་གི་ད་དེ་ཚུར་སླེབས་ཚར་བའི་གཞུག་ནས་ང་ཚོ་མ་སུ་རི་གི་ཨ་ནི་བོད་མ་སུ་རི་གི་ང་ཚོ་སློབ་ཕྲུག་ཚང་མ་ལ་ཨ་ནི་དེ་ལ་སླེབས་པའི་སློབ་ཕྲུག་29ཡོད་རེད། ཨ་ནི་29སློབ་ཕྲུག་ཚང་མ་ལ་ཨ་ནི་དེ་སླེབས་ཚར་ད་སོ་སོ་ནང་ནང་བཞིན་ཨ་ནི་ཞལ་ལག་གྲ་སྒྲིག་དང་ཨ་ནི་ཅ་ལག་བགོ་རྒྱུ་གྲ་སྒྲིག་དང་ཚང་མ་དཔེ་ཡག་པོ་གནང་ཤག་ངའི་མིང་ལ་ཡེ་ཤེས་དོན་གྲུབ་ཟེར་ཡོད། ང་འདི་བ་རོ་ཌ་སློབ་ཕྲུག་ཡིན། བོད་སློབ་ཕྲུག་མང་པོ་ཞིག་གིས་ད་འདི་ཡོད་དུས་རང་བཞིན་ད་ཕ་འདི་ཡོད་ད་བོད་པ་སློབ་ཕྲུག་མཐུན་ཚོགས་ཀྱི་ད་ཚོགས་གཙོ་དང་ཚོགས་མི་མང་པོ་ཞིག་ཡོད་རེད། ད་དེ་འདྲའི་གི་བརྒྱུད་ནས་ཨ་ནི་ད་བོད་གཞུང་ལ་ཡ་རོགས་རམ་ཞུ་ཡ་ཡིན་ནའི་རེད། ཨ་ནི་ཅེས་འབྲེལ་ཡོད་མི་སྣ་ད་མང་པོ་ཞིག་ལ་ད་རོགས་རམ་ཞུས་ཡོད། ད་ཞུས་པ་ནང་བཞིན་གྱི་ཨ་ནི་བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་རོགས་རམ་དང་མཐུན་རྐྱེན་དཔེ་ཡག་པོ་གནང་སོང་། ཁོང་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་པ་སངས་བཀྲིས་ལགས་ཡོད། ཌི་རཱ་ནས་ཨུ་ཏྲ་ཁཱན་ལ་ང་ཚོ་དཔེ་བདེ་མོ་ཞིག་འབྱོར་སོང་། ངའི་མིང་བཀྲ་ཤིས་ལྷ་པོ་ཟེར་གྱི་ཡོད། ཨུ་ཏར་ཁཱན་ནས་ཡིན་པའི་སློབ་ཕྲུག་ད་29ལྷག་ཞིག་ད་ལྟ་དེ་བདེ་པོ་ཐང་པོ་དེ་ང་རང་ཚོ་མ་སུ་རི་བོད་རིགས་ཁྱིམ་སྡེ་གི་ཡན་ལག་གུར་མ་ཕི་ལ་འབྱོར་བསྡད་ཡོད། ཨ་ནི་བྱས་ཙང་ང་རང་ཚོ་སློབ་ཕྲུག་མཐུན་ཚོགས་ཀྱི་ཚབ་ཞུས་བྱས་ཨ་ནི་ངའི་ད་ལྟ་འབྲེལ་ཡོད་ལས་བྱེད་རེད། ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ལས་བྱེད་རེད། ད་ག་ནང་བཞིན་གྱི་མ་སུ་རི་བོད་རིགས་ཁྱིམ་སྡེ་གི་ལས་བྱེད་རེད། ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དུས་སྟོན་དགོངས་འཇགས་གནང་རོགས་གནང་།